བག་ལེབ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ་དེའོ། ཤ་ཤ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཁ་ལ་ཉན་པོ་མ་བྱས་ན་ཤ་བག་ལེབ། The kid looks like he's in his mid-30s. Popsicle looks like he's dead. དེ་བསྟན་འཛིན་དབང་ཕྱུག་ཁོ་རང་འགྲོ་ཞིག་འདུག་དེ། Looks scared, kind of. ཁྱེད་ལ་ག་རེ་ལབ་དེ་ཤ་བག་ལེབ་དགོས་ཤ་བག་ལེབ་དགོས་ལབ་ན་ར། ཤ་བག་ལེབ་དགོས་ལབ་ཉལ་ཐ་དགོས་ལབ་ད་ཧ་གོ་ཡ་ཤ་བག་ལེབ་དགོས་ལབ་ན། རྒན་ལགས་ང་གཅིག་ལབ། ང་དངོས་གནས་ཤ་བག་ལེབ་དགོས་ལབ་ང་དངོས་གནས་ཟ་དེ་དགོས། རྒན་ལགས། ཤེས་ཨ་ལ་ད། རྒན་ལགས་ང་ཚོ་ཡག་པོ་བྱེད་ཀྱི་ཡོད་མ་རེད། དེ་རྒན་ལགས་དེ་ཤ་བག་ལེབ་སྟེར་ཆོག་མ་རེད་ཁ་ཤས་རྒན་ལགས་མི་འདུག་ད་ནི་ཁོས་ག་རེ་ལབ་སྟེ་ད་ལྟ་ལ་ཁོས་དེ། ཁྱེད་རང་ཡག་པོ་མ་བྱས་ན་ར་ང་ལ་ཕོན་བཏང་དང་ངས་ཁྱེད་རང་ཤ་བག་ལེབ་སྤྲད་འོ་ལབ་ཀྱི་འདུག་ཁོ་ད་ད། དེ་ད་དེ་ད། Okay, then call him. དེ་ད་དེ་ད། ཁ་ལ་ཉན་པོ་མ་བྱས་ན་ཤ། བག་ལེབ་དེའོ། ཨེ་པཱ་ལགས་དང་ཨ་མ་ལགས། ཁྱེད་རང་ཕྲུ་གུ་འདྲ་པོ་ཉན་པོ་ཡོད་ན་ཧེ། ང་བྱས་པ་གནང་རོགས་གནང་། སྐར་མ་གཅིག་ནང་ངས་ལས་ཐུབ་པོ་བྱེད་ཆོག་འདྲ་པོ་ཉན་པོ་བྱེད་མཁན་དེ་ཤ་བག་ལེབ་སྟེར་ཆོག་སུ་ཡིན་མིན་ང་གསུངས་དང་ངས་གནང་ད། ཁ་བདེ་པོ་བྱེད་མཁན་ཁ་ཤས་ཨོ་མྱངས་ཤག་ཝེ། གཉིད་སོས་ལ་བསྡད་ས་ཕྱི་རྒྱལ་གྱི་ང་ཡོང་ It took 84 hours to make this video. དེ་ནི་མ་དེ་བོ་ཡག་པོ་འདུག་དེ་ལྟ་ལ་དེ་ནི་མ་བོ་ཡག་པོ་འདུག་ཁྱེད་ཚོ་དེ་ལྟ། ཤ་ཝེ། གཉིད་སོས་ལ་བསྡད་ས་ཕྱི་རྒྱལ་གྱི་ནས་ཡོང་ས་བོད་ནས་ཡིན་པོ་མ་བརྗེད་པ་བྱེད་ལ་ཨ་ནི་བོད་སྐད་རྒྱབ་བོད་ཡིག་བྲིས་ཝེ། ང་ཚོ་ཚང་མ་བོད་རིགས་ཡིན་པོ་ཝེ་སྤོབས་པ་བྱེད། ཡེ། བོད་པ་ཡག་པོ་ཡོད་པ་འདྲ། ད་ག་རེད། བོད་པ་བཟང་པོ་ཡོད་པ་འདྲ། ད་ག་རེད། བོད་པ་མཛེས་པོ་ཡོད་པ་འདྲ། ད་ག་རེད། བོད་པ་རྩེ་གྲ་ཡིན་པ་འདྲ། དངོས་གནས་རེད། བྱས་ཙང་བུ་འདི་མ་བརྗེད་པ་བྱེད་ལ། གཞན་གུས་འདེབས་བྱེད་ཀྱི་ཡོད་མེད་ཧ་གོ་གི་ཡོད་པ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ་དེའོ། ཤ་ཤ། ཤ་བག་ལེབ་དེའོ། ཤ། Thanks. འདི་ལྟ་ས་ར། འདི་ལྟ་ས་ར། འདི་ནི་མ་ལྟ་ས་ར། ཤ་བག་ལེབ་སྤྲད་འོ་ལབ་ན་ཉལ་ཐ་དགོས་ལབ་ད་ཤ་བག་ལེབ་ཟས་ནི་མ་རེད་ད། ཁྱེད་ཚོ་ཡག་པོ་མ་བྱས་ན་ར་པཱ་ལགས་ཨ་མ་ཡག་པོ་ཁ་ལ་མ་ཉན་ན་ཤ་བག་ལེབ་སྤྲད་འོ་ལབ་ན་ཉལ་ཐ་སྤྲད་འོ་ལབ་ད། ཤ་བག་ལེབ་འདི། Why does he have a ཤ་བག་necklace? ག་ལ་ཡི་དེ་ལང་ག་ལ་ཡི། ཤ་བག་necklace. ཡ་ད་འགྲིག་འདུག་ར། ད་ང་ཚོ་དེ་དེ་རིང་ང་ཚོ་འཛིན་གྲྭ་ཏེས་འགྲོ་ཡིན་ད་ར། དེ་རིང་ང་ཚོ་འཛིན་གྲྭ་དེ་ཏེས་འགྲོ་ར། དེ་ནས་ད་དེ་རིང་ང་ཚོ་ག་རེ་བྱས་རེད་ལབ་ན། དེ་རིང་འདི་བྱས་རེད་ད། དེ་ལྟ་ལོ། འབྲི་དེབ་དང་སྨྱུ་གུ་འབྲི་འདྲི་ཡོད་ཁྱེད་ཚོ། འབྲི་དེབ་དང་སྨྱུ་གུ་འབྲི་འདྲི་ཡོད། No, because when I hopped here, I forgot to bring it. ཡ་འབྲི་དེབ་དང་སྨྱུ་གུ་ཁྱེར་ད། འབྲི་དེབ་དང་སྨྱུ་གུ་ཁྱེར་ད། འབྲི་དེབ་དང་སྨྱུ་གུ་འབྲི་འདྲི་བྱས་ན་ར། I can almost walk now. Yeah, yeah. Textbook, notebook, pencil ར། འབྲི་དེབ་ཀློག་དེབ། འབྲི་དེབ་བྱས་ཀློག་དེབ་བྱས། Wait a minute, I gotta put something on. ཨ་སོང་། ང་ལ་རེད་དེ་ཀློག་དེབ་ད་ལྟ་མེད་ཟེར་ན་བ་ལ་འགྲོ་གི་ལོ་སོང་། རེད་ཡ། Sollen wir jetzt schreiben? Was denn? ད་ད་ལྟ་ལོ། ད་ང་ཚོ་དེ་ནས་མར་ཀློག་ཡ་ཡིན་ད་ར། དང་པོ་དེ་ཀློག་ཡ་ཡིན་ད། དང་པོ་ཀློག་ཡ་བྱེད། དང་པོ་ང་ལ་ཀློག་མཁན་ནི་འདི། དང་པོ་ཀློག་མཁན་ནི་ང་ཚོ་འཛིན་གྲྭ་ནང་ང་འདི་ཤ་བག་ལེབ་ཡིན་ན། ཤ་བག་ལེབ། ང་ཚོ་འཛིན་གྲྭ་ནང་ཤ་བག་ལེབ་སུ་རེད། བསྟན་འཛིན་དབང་ཕྱུག་བསྟན་འཛིན་དབང་ཕྱུག་ཡིན་ན་བསྟན་འཛིན་དབང་ཕྱུག་ཀློག་དང་། མི་སི་ཊར་ཤ་བག་ལེབ་ཀློག་དང་། མི་སི་ཊར་ཤ་བག་ལེབ། ལགས་སོ། ས་ལ་བཏགས་སླ་ན་སླ། ད་འགྲེང་བུ་དེ་བ་དེབ། སློབ་དེབ། དེ་ནས། ཤ་ན་རོ་ཤོ་ག་ཤོག་ག་ར་བཏགས་གྲ་ང་ས་གྲངས། ཤོག་གྲངས། དེ་ནས། ན་ས་ནས། འདི་ག་རེད། འདི་ག་རེད། འདི། འདི་ཤོག་གྲངས་ག་ཚོད་རེད། ནམ་བར་ག་ཚོད་རེད། གཉིས། གཅིག་གཉིས། གཅིག་གཉིས། གཅིག་གཉིས་མཉམ་དུ་ག་འདྲས་ཀློག་རེད། དེ་ནམ་བར། གཉིས། གསུམ། 12། 12། 12། 12། ན་ས་ནས། 12་ནས། གཉིས། 20་ར། 20། 20། 20། 20 བར། 20 བར། ས་བ་བཏགས་སྦ། ཡ་བཏགས་སྦྱ། ན་རོ་སྦྱོ། ང་སྦྱོང་། ཨོ། སྦྱོང་། ར་ད་བཏགས་རྡ། ར་ད་བཏགས་རྡ། ར་དར། ཨོ། ཤོ་སྦྱོང་། ཤོ་དར། སྦྱོང་བརྡར་ལ་ད། སྦྱོང་བརྡར། ཨོ། སྦྱོང་བརྡར་ཟེར་བརྡར་ལ་ད། སྦྱོང་བརྡར། ཨོ། སྦྱོང་བརྡར་ཟེར་ར། 20 ལ་ད། 20། 20 མ་རེད་ད། 20། 20། ཉེ་ཉེ་ཉེ་མ་རེད་ད། 20 ལ་ད། 20། ཡ་ཡ། དཔེ་ཡག་པོ་ར། དེ་ཚོ་དབང་ཕྱུག་དཔེ་ཡག་པོ་ཀློག་སོང་། དེ་ནས་དེའི་རྗེས་ལ་ཀློག་མཁན་དེ་ང་ར་དེ་ཡིན་ད་ལོ། དེ་ཀློག་མཁན་དེ་གེ་སར་བེ་བཟང་སླེབས་སོང་། གེ་སར་བེ་བཟང་ཀློག་ད། དེ་བར་སྟོང་གི། ཨོ་དེ། ཀུ། ཨོ། ཝེ། ཨོ་ད་དེ་སྟོང་པ་ནང་ག་འདྲ་རྐྱང་རེད་ད། དང་པོ་དེ་ཀློག་ད། ཐང་། ག་རེ། དེ་ཀློག་ད། གེ་སར་དེ་ཀློག་ད། བླ་མ། བླ་མ་བྱས་དེ། ཅོ། ག་རེ། ཅོ། ཆོས་ལ་ད། ཆོས། ཆོས། དེ། ལྷ། ལྷ་བྱས་དེ། སངས་རྒྱས། སངས་རྒྱས། དེ་ནང་ག་རེ་རེད་ད། དེ་སྟོང་པ་དེ་ལ་ག་རེ་རྐྱང་རེད། བླ་མ་རེད། ཆོས་རེད། སངས་རྒྱས་རེད། ལྷ་རེད། དེ། དེ་ནས། ཆོས། ཆོས་རེད། དེ་ཆོས་སྐུ་རེད་རེད། ད་དེའི་རྗེས་ལ་ར། དེའི་རྗེས་ལ་སུས་ཤེས་ཀྱི་ཡོད། ང་དེའི་རྗེས་ལ་བསྟན་འཛིན་བདེ་ལེགས་ལ་སྐད་ཆ་དྲིས་ན། བསྟན་འཛིན་བདེ་ལེགས་ལ་ཡིན། ལྷ་རེད། ལྷ་རེད་ར། ལྷ་རེད། སུས་ལ། བསྟན་འཛིན་དབྱངས་སྒྲོན་ལ་ཡིན་པས། ལྷ་ལ་ཡིན། བསྟན་འཛིན་དབྱངས་སྒྲོན་ར། དེ་ལྷ་རེད་ད། དེ་ལ་འོ་དེ་ལྷ་སྐུ་རེད་ལ། ད་ཁྱོད་ཚོ་ཀློག་དེབ་ལྟ་ད། ཀློག་དེབ་ནང་ཡོད་རེད་ལྟ་ད། ཀློག་དེབ་ནང་ལྟ། ཀློག་དེབ་ནང་ཡོད་རེད། དེ་ལྷ་སྐུ་ཀློག་དེབ་ནང་ལྟ་ད། ཚང་མ་ཀློག་དེབ་ནང་ལྟ་ད། Which one? ཀློག་དེབ་ page number ར། between 12 and 20། ཀློག་དེབ་ཤོག་གྲངས་དེ་ནས་འདི་བར་ལྟ་ད། 20 ནས། མ་རེད། 12 ནས་20 བར་ལྟ་ད། ཁྱོད་ཚོ་འདི་འབྲི་ཨ་ལོ། འདི་འབྲི་གི་འབྲི་གི་བྱས་ན་དང་པོ་འདི་འབྲི་ད། ཁྱོད་འདི་འབྲི་ད། འདི་འབྲི་ད། Okay. འགྲིག་གི། Where is it? What page is it again? ཅི་ཚ་ཡིན་པས། What page is it? དེ་དགུ་བ། ཡ་ཡ་ཨོ་ཡ་ཡ། No, we're supposed to write the thing on the top, or we're supposed to write the thing on the top. དེ་ནི་ལ་མ་ཡང་ག་རེ་སྐད་རྒྱག་ཡིན། ཁྱོད་ཡང་གདོང་འདྲེ་སྐད་རྒྱག་སོང་། དེ་ནི་ལ་མ། དེ་ནི་ལ་མ་ག་རེ་སྐད་རྒྱག་ཡིན། བོད་སྐད་རྒྱག་ད། དེ་ནི་ལ་མ། ང་བོད་སྐད་རྒྱག་བོད་སྐད་རྒྱག་ཡིན། དེ་མོ་བྱས་སོང་། དྲན་པ་བརྗེད་སོང་། ཁྱོད་རྨོ་མོ་ཆགས་ཚར་ར་ནི་དྲན་པ་བརྗེད་ར། ཁྱོད་རྨོ་མོ་ཆགས་ཚར་ར་ནི་དྲན་པ་བརྗེད་ར། ནི་བཀའ་དྲིན་ཆེ། ཨིན་ཇི་དེ་མོ་བྱས་སོང་། ང་ཨིན་ཇི་དྲན་པ་བརྗེད། ང་དེ་སྤོ་བོ་ཆགས་ཚར་ར་དེ་ནི། དེ་ལྷ་སྐུ་རེད། འགྲིག་འདུག་ར། དཔེ་ཡག་པོ། དེ་བསྟན་འཛིན་བློ་བཟང་དཔེ་ཡག་པོ། ག་རེ་བྱེད་དགོས་རེད། དེ་བྲིས་ད། ངས་ད་མག་བྱེད་དོ། དེ་མག་ཅིག་བྲིས་ད། Okay. དེ་ལྷ་སྐུ་རེད་ལ་ནི་བྲིས་ན་ལོ། དེ་བྲིས་ད། ཡིན་ལ་ང་ཚ་སོ། སྟོན་ད། བསྟན་འཛིན་ཟླ་བཟང་སྟོན་ད། ཡ། བསྟན་འཛིན་ཟླ་བཟང་འགྲིག་འདུག་དཔེ་ཡག་པོ། བསྟན་འཛིན་ཟླ་བཟང་འགྲིག་འདུག་དཔེ་ཡག་པོ། Very good. ཁ། Am I only supposed to write the thing on the top? Yes. འདི་བྲིས་ཚར་ཡིན་པ་ད། Next turn ད། Next བྲིས་ཚར་ཡིན་པ། I'm not ready. I didn't get a pencil earlier, and I have to get up and do it. ད་སོ། Give me 1 minute, please. དེ་གོ། ས་སོ། ཡ་ད་ལྟ་ད་next ད། Wow, so unnecessary. ད་འདི་ག་རེ་བྲིས་ཡིན་ལབ་ན། ད་འདི་ཀློག་མཁན་སུ་རེད་ལབ་ན། ཀློག་མཁན་འདི་ཡིན་ད། འདི་ཀློག་མཁན་འདི་ང་ལ་འདི་ཡིན་ད་ག་རེ། ཀློག་མཁན་ཨོ་རྒྱན་ལྷ་མོ་ཀློག་ད། ཨོ་རྒྱན་ལྷ་མོ་འདི་ཀློག་ད། རྒན་ག་རེ་རེད། ཨོ་རྒྱན་ལྷ་མོ་ཡོད་རེད། ཡོད། ད་ཨོ་རྒྱན་ལྷ་མོ་འདི་ཀློག་ད། ག་རེ་འདུག་འདི་ཀློག་འདི་ཀློག་དེ་ནས་ཕར་ཀློག་ད། དེ་ནས་མར་ཀློག་ད། ག་རེ། ཨོ་རྒྱན་ལྷ་མོ་མགྱོགས་པོ་ཡིན་ད། བའོ་ད་གི་གུ་དེ། བའོ་ད་གི་གུ་དེ་བྱས་ར། དཔེ་ཡག་པོ། དེ་ནས་འདི་བྱས་ར། ཝང་། ཨ་ང་ག་རེ། ཡ། ཨོ་ཡ་ལ། ཨ་ང་ཨང་བྱས། དེ་ནས་འདི། ཀ་གི་གུ་ཀི། ར་འགྲེང་བུ་རེ་ད་རེད། དེ་ནས་འདི་སྟོང་པ་དེ་ལ་ག་རེ་རེད་ད། འདི་སྟོང་པ་དེ་ལ་ར། འདི་རེད། འདི་ཀློག་ད། འདི་ག་རེ། བཞི། བཞི་བྱས་ར། དེ་ནས་འདི་འོག་དེ། ལྔ། ལྔ། དེ་གཉིས་ནང་ནས་སྟོང་པ་ནང་ག་རེ། སྟོང་པ་ནང་ག་རེ་རྐྱང་རེད། བཞི། སྟོང་པ་ནང་བཞི་རེད་ལྔ་རེད། བསྟན་འཛིན་ཨོ་རྒྱན་ལྷ་མོ། འདི་ཨང་གྲངས་ག་ཚོད་རེད། འདི་ཨང་གྲངས་ག་ཚོད་རེད། འདི་ཨང་གྲངས་འདི་སྐོ། ཨོ་རྒྱན་ལྷ་མོ་འདི་ཨང་གྲངས་ག་ཚོད་རེད་ད། འདི་ཨང་གྲངས་ག་ཚོད་རེད་འདི། Four. 4་རེད་ལ་ས། ད་བསྟན་འཛིན་ཨོ་རྒྱན་ལྷ་མོ་4་རེད་ལ། དེ་རྗེས་ལ་ང་བསྟན་འཛིན་དབྱངས་སྒྲོན་ལ་སྐད་ཆ་དྲིས་ན། བསྟན་འཛིན་དབྱངས་སྒྲོན་འདི་སྟོང་པ་ནང་ལ་ག་རེ། བསྟན་འཛིན་དབྱངས་སྒྲོན་ག་ཚོད་རེད་སྟོང་པ་ནང་ལོ། ཡ་བསྟན་འཛིན་དབྱངས་སྒྲོན་འདི། ལ་ང་བཏགས་ལྔ་ར། འདི་རིག་རྩལ་སྦས་གསང་ཡིན་ལ་ས་ར། ལ་ང་བཏགས་ལྔ་རེད་ད། འོ་སོ་འདི་བྲིས་ད། ལ་ང་བཏགས་ལྔ་འདི་བྲིས་ད། ཀོ་པི་བྱེད་ད། ལ་ང་བཏགས་ལྔ་བྱེད། འདི་ཨང་ཀི་ལྔ་རེད་ལ་ར། Wait, རྒན་ལགས། ལ་ད་དེ་འདི་བློ་བཟང་། ཚར་སོང་རྒན་ལགས། You can't see. ཡ་འདི་ཨང་ཀི་ལྔ་རེད། བྲིས་ཚར་ཡིན་པས། འདི་ཨང་ཀི་ལ་ང་བཏགས་ལྔ་རེད་ས། ད་འདི་རྗེས་ལ་ར། འདི་རྗེས་ལ་ཁྱོད་ཚོ་འདི་བྲིས་ཨ་ད། ཡ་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 ཡ། Next ག་རེ་བྲིས་ཡ་རེད་ལ་འདི་ལྟ་ལོ། འདི་ཨང་ཀི་ལྔ་རེད་ལ་བྲིས་ཚར་སོང་། ཁྱོད་ཚོ་བྲིས་ཚར་ན་ར། Next ར་འདི་བྲིས་ཡ་དེ། Next ར། Next ད་ཨང་ཀི། ཨང་ཀི་ལ་ར། Next number ལ་བྲིས་ཡ། Number. It's ག་རེ་བྲིས། རྒན་ལགས་ག་རེ་བྲིས་ཡིན་གྱི། འདི་ཨང་ཀི་ལྔ་རེད་ལ་བྲིས་ཚར་ཡིན་པ་གེ་སར། ཡ་བྲིས་ཡོད། དེ་འདི་ལྟ་ད། འདི་སི་ཀྲིན་སྒང་ལ་ལྟ་ད། ངས་ག་རེ་བྲིས་ལྟ་ད། ཨང་ཀི་number བྲིས་འདུག་ཨོ་འདི་བྲིས་ལ་འདི་བྲིས། Are we supposed to write that down too? རྒན་ལགས་ང་ཚར་སོང་། ཚར་སོང་ར། སྐར་མ་1་འགོར་བ་ལོ། ད་ནི་གཞན་པ་བྲིས་ཚར་ཏེ་གོ་ཡ་ཡིན་ད། ཨང་ཀི་ནམ་བར་བྲིས་ཚར་ཡིན་པ། ཀྲམ་རྒན་ལགས། ཡ་ད་ནེག་སི་ཊི་ཡིན་ད་དེ་ནི། ཨོ་ཡ་ད་འདི་ཀློག་མཁན་ནི་སུ་ཡིན་ལབ་ན། བསྟན་འཛིན་བློ་བཟང་ཡིན་ད། བསྟན་འཛིན་བློ་བཟང་འདི་ཀློག་ད། ག་ན་རོ་ཨོ་ཡ། བསྟན་འཛིན་བློ་བཟང་ཀློག་ད། ག་ན་རོ་གོ་ང་གོང་། གོང་། འདི་ནི། ད། ད། ད་འགྲེང་བུ། ད་འགྲེང་བུ་དེ་བ་དེབ། ཨོ། འདི་ནི། ལ། གོ་དེབ་ལ། དེ་ནི། ག་གི་གུ་གི་ཞ་གི། ཨོ། གའོ་ད་ཞབས་ཀྱུ་དུ་ག་དུག་དེ་འདི་སྟོང་པ་ནང་ལ་ག་རེ། ཁོང་དེབ་ལ་སྟོང་པ་ནང་ལ་ག་རེ་ད་མཐོང་བ་རེད། ག་རེ་བྲིས་རེད། ཨོ། ཁོང་དེབ་ལ་དེབ། དེབ་ལ། དེ་ཀོ་འདི་མཐོང་བ་མ་རེད་ད་འདི། འདི་དེབ་རེད། མཐོང་གི་འདུག་འདི་ད་འདི་ལ་ཡ་མ་འདི་ལ་ཡ་མ་རེད། དེ་ནི། འདི་དེ་ཚོ་རྗེས་ལ་འགྲིག་གི་ར། རྗེས་ལ་འདི་འགྲིག་གི་རེད། འདི་གཉིས་ན་ག་རེ། ཁོང་དེབ་ལ་མཐོང་གི་འདུག་རེད། ཁོང་དེབ་ལ་ལྟ་གི་འདུག་རེད། ཁོང་དེབ་ལ། ཁོ་དེབ་ལ་མཐོང་གི་འདུག་ཁོང་དེབ་ལ་མཐོང་གི་འདུག་ལབ་ས་དེ་ཚོ་ལ་སང་ཡིན་ད་ང་། ཁོ་དེབ་ལ། ག་རེ་འདི་ན་གཅིག་བདམས་དང་གཅིག་ཅུས་བྱེད་དང་། དེ་གཉིས་ན་ག་རེ། ཁོང་དེབ་ལ་མཐོང་གི་འདུག་རེད། ཁོང་དེབ་ལ་ལྟ་གི་འདུག་རེད། ཁོ་དེབ་ལ་ལྟ་གི་འདུག་ཡ་ཡ་དཔེ་ཡག་པོ་ར། ཁོང་དེབ་ལ་ལྟ་གི་འདུག་ཅེས་དཔེ་ཡག་པོ། She is looking on the book ར། ཁོང་དེབ་ལ་ལྟ་གི་འདུག་ར། ཡ་ད་ཁྱེད་ཚོ་འདི་བྲིས་ཚེ་ཁོང་དེབ་ལ་ལྟ་གི་འདུག་བྲིས་ཨ་ལོ། ཁོང་དེབ་ལ་ལྟ་གི་འདུག་བྲིས་ད། ཡ་ན་ན་བྲིས་ཚར་ཡིན། བྲིས་ཚར་ཡིན་པ། དེ་ནི་བྲིས་ཚར་ན་ར་ཡང་བསྐྱར་ལྟ་སྐར་མ་1་གོ། རྒན་ལགས་ཏིས་གོ། ཡ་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 འོང་། ཁོང་དེབ་ལ་ལྟ་གི་འདུག་བྱས་ར། ཁོང་དེབ་ལ་ལྟ་གི་འདུག་བྲིས་ཚར་བ་བྱས། དེ་འདིའི་རྗེས་ལ་ཁྱོད་ཚོ་ག་རེ་བྲིས་དགོས་ལབ་ནི་དེབ་བུག་ལ་བྲིས་ཚར་སོང་། དེ་ངས་དང་པོ་དེབ་བུག་ལ་བྲིས་དོ། དེའི་རྗེས་ལ་དེབ་བུག་བྱས། དེའི་རྗེས་ལ་ར། ཚང་མ་འགྲོ་དགོས་རེད་གོང་ལ། ག་རེ། དེ་གོང་ལ་ཚང་མ་འགྲོ་དགོས་རེད། དེ་ཚང་མ། དེ་ལ་དེ་ཚང་སོང་། དེ་ཚང་མ་བྲིས་རོགས། ཁོང་དེབ་ལ་ལྟ་གི་འདུག་ལ་བྲིས་དགོས་རོགས། བྲིས་ཤག་འགྲིག་གི་འདུག་དེ་ལ། དེ་ལྟ་ལོ་དེ་རེད་ད། མཐོང་བ་ལབ་ན། Found. མཐོང་བ། Found. ལྟ་བ། ལྟ་བ་འདི་རེད། ལྟ་བ། Look བྱེད་ར། Look. རྒན་ལགས་ཨིན་ཇི་རྒྱལ་སོང་། ད་ནི་ང་ལ་འདི། Am I supposed to write all of that down? ག་རེ། Done. I'm supposed to write all that down? ང་ཨིན་ཇི་དཀྱིལ་མ་དཀྱིལ་མ་ལ་ར་རྒྱལ་ས་ར། ང་དཀྱིལ་མ་དཀྱིལ་མ་ལ་ཨིན་ཇི་འདྲེས་མ་ཟེར་གི་འདུག་ར། ཡང་ཁྱེད་ཚོ་ཨིན་ཇི་སྐད་རྒྱག་གི་ར། ང་ཨིན་ཇི་འདྲེས་མ་ཅིག་འདུག Done. ཚར་སོང་། ངས་ད་འདི་ལུག་དེ་ལྟ་བ་ལུག་དང་མཐོང་བ། ཁྱོད་ཨིན་ཇི་རྒྱལ་སོང་རྒན་ལགས། I am. བྲིས་ཚར་སོང་། No. ཚར། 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 Hey, is someone using something? Hello? ཚར་སོང་། ཚར་སོང་། Want to keep your link dictions, keep this. ཚར་སོང་། ད་ཡིན་མཐོང་བ་ལུག་ཅིག་ལྟ་བ་ལུག་ཅིག་མཐོང་བ་ཚར་སོང་། ང་ཚར་མ་སོང་། ཚར་མ་སོང་ཡ། སྐར་མ་1་གོ་ཨེ། མ་ཚར་ནས་སྐར་མ་1་གོ་ཨེ། འགྲིག་བ་ཡིན་ལྟེམ་གཅིག་གོ། I have no idea what all this is supposed to look like, so I'm just drawing it. I made the Game Boy out of tape and paper. That's it. ད་འདི་དེ་ནི་ཟླ་བཟང་ཁྱོད་རང་ར། ད་ནི་ངས་ཨིན་ཇི་སྐད་ལ་འབྲི་གི་འདུག་དེ་ནི་ཟླ་བཟང་ཁྱོད་རང་འཇར་མ་ནི་སྐད་ལ་འབྲི་ནི་འགྲིག་གོ་ར་ད། ཧ་སོང་། ར། ད་ནི་ངས་དེ་ལ་ཨིན་ཇི་སྐད་ལ་འབྲི་གི་འདུག་ཁྱོད་རང་འཇར་མ་ནི་སྐད་ལ་འབྲི་ན་འགྲིག་གོ་ར་ད། ཧ་སོང་། དེ་ལ་ད། Can I go use the bathroom? ག་རེ། Can I go use the bathroom? སྐར་མ་1་གོ་ལོ། སྐར་མ་1་གོ། ད་ནི་ཁོ་ཚོ་འདི་བྲིས་དེ་དོ། Right now, right now, right now. སྐར་མ་1་གོ་ལོ། ཚོ་ཆེ་ར་སོང་། སྐར་མ་1། Wait a minute. 1 minute. Imagine you just screamed. ཚར་སོང་། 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 དེ་ནས་ཚར་ནི་ར། What just happened? Give me 1 minute. Okay. I don't know what happened. Three, four, five, six, seven. དེ་འདིའི་རྗེས་ལ་འདི་བློ་བཟང་ཆོས་གྲགས། 10. ཚར་སོང་། དེ་འདི་ལ་ཚར་སོང་། 13, 14, ཡ་ཡ། ཡ་བློ་བཟང་ཆོས་གྲགས་ལྟ། བློ་བཟང་ཆོས་གྲགས་འདི་ལྟ་ད། 18, 19, I'm not listening to 22, 23, ཁོ་མིང་བློ་བཟང་གྲགས་པ་རེད། ཨོ་དགོངས་དག་དགོངས་དག་ཨོ་བློ་བཟང་གྲགས་པ་ར། ང་ཁོ་ཅོ་ཅོ་མིང་ལ་དེ། Crazy. Wait, what did he say? སུ་རེད། ཀྲེ་ཛི་སུ་རེད། What did he say? Yeah, crazy རེད། དེ་ནི་བློ་བཟང་ཀྲེ་ཛི་རེད། No, no, you. དེ་ནི་བློ་བཟང་ཁྱོད་རང་ཀྲེ་ཛི་ལབ་དེ་བློ་བཟང་གྲགས་པ་རེད། No, no, no. Girl's crazy. ཡ་ཡ། དེ་ནས་འདི་བློ་བཟང་ཆོས་གྲགས་འདི་བྲིས་ཚར། བློ་བཟང་ཆོས་གྲགས་ལ་བློ་བཟང་གྲགས་པ་འདི་བྲིས་ཚར་ཡིན་པས། He's not crazy. The weird one is བློ་བཟང་ཆོས་གྲགས, okay? ཡ་བློ་བཟང་ཆོས་གྲགས་ཀྱི་བློ་བཟང་གྲགས་པ་ཞིག་ར། བློ་བཟང་གྲགས་པ་ཡིན་ན་བློ་བཟང་གྲགས་པ་ཚར་སོང་། No, I didn't even start. Why is it so fun to say your name? བློ་བཟང་གྲགས་པ། ག་བློ་བཟང་བསྟན་འཛིན་གངས་རི་བོད་སྐད་རྒྱག་ལོ། བསྟན་འཛིན་གངས་རི་ཁྱོད་ཚོ་ང་བོད་སྐད། Okay, I'll go use the bathroom. བོད་སྐད་རྒྱག་ད། བློ་བཟང་གྲགས་པ་བོད་སྐད་ཡིན་ད། Okay, I go, I go, I go. ཡ་ད་ནི་འདི་རྗེས་ལ་འགྲོ་ཡིན་ད་ར། འདི་རྗེས་ལ་ག་རེ་ལྟ་ཡིན་ད། ང་ཚར་སོང་ད། འདི་ཚར་སོང་། འདི་རྗེས་ལ་ཀློག་མཁན་ནི་ང་ལ་འདི་ཡིན་ད་ལོ། འདི་བསྟན་འཛིན་འདི་ཡིན་ད། བསྟན་འཛིན་ཟླ་བཟང་ཡིན་ད་ལོ། བསྟན་འཛིན་ཟླ་བཟང་འདི་ཀློག་ད། བསྟན་འཛིན་ཟླ་བཟང་འདི་ཀློག་ད། ཤ་ན་ཤོ་ག་ས་ཤོག་པ། མཉམ་དུ་ཀློག་ན། ཞོགས་པ་བྱེད་ར། Very good. འདི་རྗེས་ལ་ཞོགས་པ་དཔེ་ཡག་སྟོང་པ། འདི་རྗེས་འདི་ག་རེ། ཡ་ག་ཡག་དེ་ནས། ཡག་ལ། ལ་དེ་ནས། ལ་ང་ས་ལངས། ལ་ང་ས་ལངས་བྱེད་ར། དེ་ནས་འདི་གསུམ་མཉམ་དུ་ཀློག་ད། གྲགས་པ་ལ་དེ་ག་རེ། བསྟན་འཛིན་ཟླ་བཟང་འདི་གསུམ་མཉམ་དུ་ཀློག་ད། ཡ་ལ་ལངས། ཨོ་དཔེ་ཡག་པོ། ཞོགས་པ། ད་འདིའི་རྗེས་ལ་འདི་ཀློག་ད། ཅི། བ་ཟ་བྱ། ཅ་གི་གུ་ཅི། པ་ན་པོ་ཅི། གཅིག་པོ། ཕྱི་པོ་ར། ཕྱི་པོ། ཕྱི་པོ་ལ་ད། ཕྱི་པོ། ཕྱི་པོ། ཕྱི་པོ་ཅི། དེ་འདི་ཀློག་ད། དེ་འདྲ་སོང་འདི་ཀློག་ད། སྔ་པོ། སྔ་པོ་བྱེད་ར། དེ་འདི་སྟོང་པ་ནང་ལ་ག་རེ་རྒྱན་རེད་ལོ། དེ་འདྲ་སང་། ཞོགས་པ་ཕྱི་པོ། སྔ་པོ་བྱེད་ར། དཔེ་ཡག་པོ། ད་ཁྱེད་ཚོ་འདི་འབྲི་ཡ་ལོ། ད་འདི་འབྲི་ཡ། ཞོགས་པ་སྔ་པོ་འབྲི་ཡ། སྔ་པོ། ཨོ་སྔ་པོ་འབྲི་ཡ། Oh, I have to write it down. ཚར་སྐད་ལ། འདི་བྲིས་ཡ། ད་ངས་གཞན་པ་ཞིག་བྲིས་དང་། འདི་བྲིས་ཡ་ལོ། རྒན་ལགས། ལ་ད། ང་གཉིས་ཀྱི་ཀེ་མ་ར་ཕའུན་ཌི། ང་གཉིས་ཀྱི་ཀེ་མ་ར་ཡང་པར་མཐོང་མི་འདུག་ཡག་པོ་མཐོང་མི་འདུག་མ་རེད། ང་གཉིས་ཀྱི་ཕེ་སི་ཀེ་མ་ར་ཡང་པར་མཐོང་མི་འདུག་ཡ་ཡ། གད་མ་རེད། གད་མ་རེད། ཁྱོད་ཡི་གེ་མཐོང་། སི་ཀི་རིན་མཐོང་འདུག་མཐོང་གི་འདུག་ཡ་ཡ། དེ་འགྲིག་རག་སོང་། གད་མ་རེད། ང་ཚར། དེ་བྲིས་ཡ་ལོ། དེ་ངས་ག་རེ་བྲིས་དེ་ལྟ་ལོ། ཞོགས་པ་མོར་ནིང་། ལངས་ཝེག་ཨབ། ཕྱི་པོ་ལེཊ། དེ་ནས་སྔ་པོ་ཨར་ལི་ལ་འདི་བྲིས་ཡ་ལོ། I'm done, རྒན་ལགས། ཚང་མ་ཚར་སོང་། སྟོན་སྟོན། ཚང་མ་ཚར་སོང་། སྟོན་ད། No. སྟོན་ད། ཚར་སོང་མེད་སོང་། Let's go. ཚར་སོང་། ཞོགས་པ་ད་དེ་རྗེས་ལ། ཚར་མ་སོང་། ཁྱེད་ཚོ་དེ་ནས་ཞུ་བར་དང་། ཁྱེད་ཚོ་དེ་ཝར་ཌི་ཅིག་འདུག་ཨིང་ལིཤ་དང་ཊི་བེ་ཊན་ཝར་ཌི་ཅིག་འདུག་དེ་ཌི་ཕ་རེན་ཊི་ལའིན་ལ་བྲིས་ཤག་འགྲིག་གི་ར། ལའིན་གསར་པ་ལ། ད་བྲིས་ད། བྲིས་ད། ཁྱེད་ཚོ་བྲིས་ད། འགྲིག་གོ་ར། གད་མ་རེད། བྲིས་ད། ད་འདིའི་མཐའ་མ་ཡིན་ད། བྲིས་ཡ་འདིའི་མཐའ་མ་ཡིན་ད་ལོ། དེ་ཡང་ཕྱེད་ཀ་ཕྱེད་ཀ་སང་ཉིན་བྲིས་ཡ་ཡིན་ད། ཚར་སོང་། ག་རེ་བསྟན་ད་སང་ཚར་སོང་། ག་ངེ་དེ། ག་ངེ། ཨ་ལེ། ཝེག་ཨབ། ཨབ། UP། ཨབ། ཨབ། OP. ཡ། UP། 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 ཨབ། རྨོ་མོ་ག་རེ་བྱས། རྨོ་མོ་ག་རེ་བྱས། རྨོ་མོ། I don't know what is funny. ད་ཡང་ཨིན་ཇི་སྐད་རྒྱག་སོང་། ཁྱོད་ཀ་ཡ་ད་འགྲིག་ཁྱོད་ཨིན་ཇི་སྐད་བདེ་མོ་བརྗེད་སོང་སོང་། ང་དྲན་པ་བརྗེད་ཤི་རེད་དེ། ཀྱེ་མ་ཀྱེ་མ་ཀྱེ་མ། དྲན་པ་སེ་གི་འདུག་ལ་ཡ་མ། ད་ང་ཚོ་འགྲིག་གི་འདུག་ད་ང་གཞན་པ་འགྲོ་ཡིན་ད། དེ་ཚར་སོང་། Yes, we Horses. Horses, the. It's horse, horse. ཡ་ད་དེ་ད་དེ་མཐའ་མ་དེ་ར་ཀློག་མཁན། ཀློག་ཡ་མཐའ་མ་དེ། མཐའ་མ་དེ་ཀློག་མཁན་དེ་ང་ལ་བསྟན་འཛིན་གངས་རི་ཡིན་ན། བསྟན་འཛིན་གངས་རི་ཀློག་ད། ཏ་ལ། ཏ་ལ་ག་རེ། ཏ། མིན། དེ་ནི་ག་ནས་ཀློག་ད། དེ་ནི་ག་ནས་ཀློག་ད། Okay. ཏ། ཏ། I swear to ཏ་ལ། ཏ་མིན་ཏ། ཏ་ལ་འོ། དེ་ནི་ག་ནས་ག་རེ་བྱས། དེ་ནི་ག་ནས་ཀློག་ད། I did. ཀློག་ཚར་ཡིན་པས། དེ་ནི་ག་རེ་ཏ་ལ། དེ་ནི་འདི་སྟོང་པ་དེ་ག་རེ་རྒྱན་རེད། ས་ག་དེ་ག་རེད། ར་ག་དེ་ག་རེད། ག། དེ་ནི་ག་རེ་ག་རེ་ཡིན་ཟེར། འདི་ས་ག་དེ་ག་རེད། ག་རེ་རེད། ར་ག་དེ་ག་རེད། ས་ག་དེ་ག། དེ་ནི་ག་རེ་ག་རེ། དེ་ཁྱོད་ཀློག་དེབ་ནང་ལྟ་དང་། ཁྱོད་ཚོ་ཀློག་དེབ་ལྟ་དང་། ཚང་མ་ཀློག་དེབ་ཁ་ཕྱེ་ར། ཀློག་དེབ་ནང་ལྟ་དང་། ཁྱོད་ཚོ་ཀློག་དེབ་ལྟ། ཀློག་དེབ་ཤོག་གྲངས་12་ནས་ར། Page number་12་ནས་ལྟ་དང་། ཀློག་དེབ་ཊེག་སི་བུག་ནང་ལྟ་དང་། ལྟ་དང་། རྒན་ལགས། ལྟ་དང་། ག་རེ། རིག་གསར་ག་རེ། ས། གསང་སྤྱོད་འདི་འདྲ། ཡ་ཡ་འགྲོ་འགྲོ་ནས་ཤོག་ལོ། ས་ག་ད། འདི་ཀློག་དེབ་ནང་ལྟ་ཡིན་པ་ཡིན། ཀློག་དེབ་ནང་ག་རེ་རེད། དེ་ས་ག་དེ་ག་རེད་ཤག་ར་ག་དེ་ག་རེད་ཤག་དང་པོ། དང་པོ། དང་པོ་དེ་རེད་དོ། ས་ག་དེ་ག་རེད་དོ། ས་ག་དེ་ག་ཁྱེད་ཚོ་ཀློག་དེབ་ནང་ལྟ་ད་ར། ཀློག་དེབ་ཤོག་གྲངས་page number་12་ནས་20་བར་ལྟ་ད། ག་རེ་རེད། དེ་ས་ག་དེ་ག་རེད་ཤག་ར་ག་དེ་ག་རེད་ཤག་ཀློག་དེབ་ར། ཀློག་དེབ་ཡོད་ར། ཀློག་དེབ་ཤོག་གྲངས་12་ནས། འདི་12་ནས་ལྟ། ཀློག་དེབ་ཤོག་གྲངས་12་ལྟ་ད། འདི་12་ནས་20་བར་ལ་ལྟ་ད། འདི་ཡོད་རེད། ས་ག་དེ་ག་དེ་ཡོད་རེད། མཐོང་སོང་། མཐོང་སོང་། ཚང་མ་མཐོང་སོང་། མཐོང་སོང་ར། No, I did not. 'Cause I ཡ་ས་ག་དེ་ག་རེད་དོ་ར། འདི་བྲིས་ད། འདི་ཐ་མ་དེ་ཡིན་ད་ལོ། ཐ་མ་དེ་ཀློག་མཁན་སུ་ཡིན་ལབ་ན། ང་། Bro, I wasn't finished. བསྟན་འཛིན་དབང་ཕྱུག་གཅིག་ཀློག་ཚར་ར། བསྟན་འཛིན་དབང་ཕྱུག་གཅིག་ཀློག་ཚར་ར། ཡ་གཅིག་ཀློག་ཚར། བསྟན་འཛིན་དབྱངས་ལྡན་ཚར། ཅི་མ་ཀློག་མཁན་སུ་ཡོད་རེད། ལ་ད། Why you switch it so fast? རྒན་ལགས། What? རྒན་ལགས་ང་ད་ཅི་མཐོང་མ་སོང་། ཅི་དེ་ག་རེ་རེད། རྒན་ལགས། ད་ཅི་ད་ཏེ་སྐོར་ཁྱོད་ད་བྲིས་མ་སོང་ན་རྒན་མ་རེད། སང་ཉིན་འབྲི་བོ་ཆ་ག་དེ་ག་ལ་ཡིན་ལ་ད། ང་དེ་ད་དེ་བྲིས་མི་འདུག Slide་6་ང་བྲིས་མེད་ད། ཡ་ཡ་ད་ནི་ང་ཚོ་སང་ཉིན་བྲིས་ད་ར། Slide་6་སང་ཉིན་བྲིས་ན་དེ་སྐར་མ་5་མ་ལྷག་མི་འདུག་ད་སྐར་མ་5་ནང་ལ་བཞག་ཞིག་ད་ང་ཚོ་དེ་བྲིས་དེ་ལྷག་རྒྱུ་དེ་སང་ཉིན་བྲིས་ན་འོ་སོང་། ཡ་ཡ། དེ་རིང་ང་ཏེ་སྐོར་ཏེ་སྐོར་ལོ། ང་ཚོ་བི་ཌི་ཡོ་ད་སྐར་མ་5་འདུག་སྐར་མ་5་ནང་ལ་བི་ཌི་ཡོ་ཆུང་ཆུང་ཅིག་ཏེ་སྟོན་ར། Oh yeah, I hope it's not scary like the other one that went up. 2000 འདི། 2000 འདི་ག་ཅིག་ག་རེད་འདི། 2000 2000 ག་རེད། 2020 21 ག་ཅིག Miss Universe སུ་རེད།